ཨོ་ཡ། འཛིན་གྲྭ་བདུན་པའི་གི་སློབ་མ་ཡོངས་ལ། ཁ་སང་ཕྲུ་གུ་གཅིག་གཉིས་ཤིག་བོད་ཡིག་ག་ཅིག་དེ་བརྙན་ཐུང་ཅིག་བཟོས་ནས་བཏང་རོགས་བྱེད་དང་ལབ་སོང་། འོ་དེ་གཞི་བཟུང་ཅིག་ད་དང་པོ་སློབ་ཚན་དང་པོ་དེ། སློབ་ཚན་དང་པོ་དེ་ཡག་པོ་ཅིག་ལྟ་ཟེར་ན། ཨོ་ཡ། ཚིགས་བཅད་དེ་རེད་འདུག་ཨ། ཚད་ལྡན་བླ་མའི་གདམས་ངག་ལ། སངས་རྒྱས་སྟོང་གི་བྱིན་རླབས་ཡོད། རེད་བ། ཚད་དང་ལྡན་པ། ཚད་དང་ལྡན་པ་ལབ་དུས་ཙམ་པ་ལ་མི་ཡང་དག་པ་སྤུས་དག་པོ། རེད་བ། མི་སྐྱོན་མེད་ཅོག་མི་སློབ་སྦྱོང་ཡོད་མཁན། སྤྱོད་པ་བཟང་པོ་ཡོད་མཁན། བསམ་བློ་ཡག་པོ་ཕྱོགས་ལ་བཏང་མཁན། རེད་བ། ཚད་དང་ལྡན་པ། ང་ཚོ་ད་དཔེ་བཞག་ན་རྩ་བའི་བླ་མ་འདྲ་བོ་ཞིག་རེད་བ། སྐུ་མདུན་འདྲ་བོ་དང་ས་སྐྱ་གོང་མ་རིན་པོ་ཆེ་ནང་བཞིན་དང་བླ་མ་རྩ་དུམ་བུ་ཀརྨ་པ་ནང་བཞིན་རེད་བ། འོ་དེ་ཚོ་ཚད་དང་ལྡན་པ་རེད་བ། བླ་མ་རེད་བ། ཚད་དང་ལྡན་པའི་བླ་མ། ད་མདོར་ན་ཁ་ལ་བ་རེ་གཙང་མ་གཙང་རྐྱང་འདྲ་བོ་ཞིག་རེད་བ། སྐྱོན་ཞེ་དྲག་མེད་ཅོག་འདྲ་བོ་ཞིག་ཚད་དང་ལྡན་པ། བླ་མའི་གདམས་ངག་ལ། དེ་ལྟ་བུ་གི་ཨ་ནི་བླ་མའི་གི་གདམས་ངག་ལ། གདམས་ངག་ལ་ལབ་དུས་ཙམ་པ་ལ་བསླབ་བྱ་ལ་ཟེར། རེད་བ། ཨེཌ་ཝའི་སི་དེ་ལ་རེད་བ། ཚད་དང་ལྡན་པའི་གི་བླ་མའི་གི་བསླབ་བྱ་ཅིག་ཡོད་རེད་བ། བསླབ་བྱ་དེ་ལ། སངས་རྒྱས་སྟོང་གི་བྱིན་རླབས་ཡོད་རེད་ད་ལ། དེ་ལྟ་བུ་གི་བླ་མ་དེ་ཚོ་ལ། དེ་ལྟ་བུ་གི་བླ་མ་དེ་ཚོ་གི་བསླབ་བྱ་ཅིག་བྱེད་ཀྱི་རེད་བ། འོ་དེ་བསླབ་བྱ་དེ་གི་ལ་ག་རེ་ཡོད་རེད་ལབ་ན་བྱིན་རླབས་ཡོད་རེད། སུ་གི་བྱིན་རླབས་ཡོད་རེད་ལབ་པ་ཡིན་ན་སངས་རྒྱས་སྟོང་གི་བྱིན་རླབས་ཡོད་རེད་ད་ལ། རེད་བ། སངས་རྒྱས་སྟོང་། རེད་བ། གཅིག་བཅུ་བརྒྱ་སྟོང་ཡོད་རེད་བ། འོ་དེ་སྟོང་གི་བྱིན་རླབས་ཡོད་རེད་ལབ། དཔོན་པོ་བཟང་པོའི་རྩ་ཁྲིམས་ལ། འདི་ཕྱི་གཉིས་ཀྱི་བདེ་སྐྱིད་ཐོབ། བདེ་སྐྱིད་ཡོད། འདི་ཕྱི་གཉིས་ཀྱི་བདེ་སྐྱིད་ཡོད་རེད་བ། དཔོན་པོ་བཟང་པོ། མི་ནིས་ཊར་བཟང་པོ། མི་ནིས་ཊར་ཡག་པོ། རེད་བ། སྒང་ལ་བསྡད་མཁན་གོ་གནས། པོ་ལི་ཊིག་སི། པོ་ལི་ཊི་ཤན་དེ་མི་འདྲ། པོ་ལི་ཊི་ཤན་ཡག་པོ་དེ་འདྲ་མི་འདྲ། པོ་ལི་ཊི་ཤན་བཟང་པོ་དེ་འདྲ། འོ་དེ་འདྲའི་གི་རྩ་ཁྲིམས། རྩ་ཁྲིམས་ལ་དེ་ཚོ་ཁོ་ཚོ་གི་ཁྲིམས་ཅིག་བཟོས་རེད་བ། ཀོན་སི་ཊི་ཊུ་ཤན་ཅིག་བཟོས་རེད་བ། འོ་དེ་གི་ཁོ་ཚོ་གི་ཁྲིམས་འདི་ལ་ག་རེ། འདི་དང་ཕྱི་ལབ་དུས་ཙམ་པ་ལ། སྐྱེ་བ་འདི་དང་སྐྱེ་བ་ཕྱི་མ་གཉིས་ཀ་ལ། རེད་བ། སྐྱེ་བ་འདི་དང་སྐྱེ་བ་ཕྱི་མ་གཉིས་ཀ་ཡང་ན། ད་ལྟ་དང་མ་འོངས་པ། རེད་བ། འདི་ལབ་ན་ད་ལྟ་བྱས། ཕྱི་ལབ་ན་མ་འོངས་པ། ཕྱི་མ་མ་འོངས་པ། རེད་བ། དོན་དག་གཉིས་ལ་གོ་ཡ་བྱས། ཚེ་འདི་དང་ཚེ་ཕྱི་མ་བྱས། ཨ་ནི་ད་ལྟ་དང་མ་འོངས་པ། རེད་བ། དོན་དག་གཉིས་ལ་གོ་དང་འདི་དང་ཕྱི་ལ་རེད་བ། འོ་འདི་འདི་ཕྱི་གཉིས་ཀྱི་བདེ་སྐྱིད་ཡོད་རེད་བ། ད་ལྟ་དང་མ་འོངས་པ་གཉིས་ཀ་ལ་ག་རེ་རེད། བདེ་བ་དང་སྐྱིད་པོ་ཡོད་རེད་ད་ལ། བདེ་བ་དེ་སྐྱིད་པོ་ག་འདྲས་སེ་ཡོང་གི་རེད། རེད་བ། འདི་རྩ་ཁྲིམས་ལ་བརྟེན། ཁྲིམས་ཡག་པོ་ཡོད་པ་ལ་བརྟེན། གལ་སྲིད་ཁྲིམས་འདི་མེད་པ་ཡིན་ན། རེད་བ། མི་དེ་ཚོ་རང་ལངས་ཆ་ལངས་ཆགས་འགྲོ་རེད་བ། མི་དེ་ཚོ་རང་ལངས་ཆ་ལངས་འགྲོ། མི་བསད་རྐུ་མ་རྒྱབ། རེད་བ། ཁ་ལོ་ཁྲིམས་དམིགས་བསལ་ཡོད་མ་རེད་བ། མི་བསད་ན་བཙོན་ཁང་ནང་བསྡད་ཡ་འདྲ་བོ་དང་རྐུ་མ་རྒྱབ་ན་ཨ་ནི་གཅིག་བཙོན་ཁང་ནང་འཛུལ་ཡ་འདྲ་བོ་དེ་འདྲའི་ཁྲིམས་དམིགས་བསལ་ཡོད་མ་རེད་བ། ག་ཚོད་ཁྲིམས་སྐོར་ཡོད་མ་རེད་བ། ཁྲིམས་ནི་མི་རང་ལངས་ཆ་ལངས། མི་སུ་སུ་རུ་བསད་མཁན་འཕྲོད་ན་བསད། མི་སུ་རུ་རྐུ་མ་རྒྱག་མཁན་འཕྲོད་ན་རྒྱབ། རེད་བ། ཨ་ནི་ལོག་གཡེམ་བྱེད་མཁན་འཕྲོད་ན་ལོག་གཡེམ་བྱེད། བཙན་བཟུང་བྱེད་མཁན་བཙན་བཟུང་བྱེད། ག་རེ་བྱེད་ཀྱི་རེད་དོ། ཁྲིམས་དགོས་རེད་བ། ཁྲིམས་བཟང་པོ་ཅིག་ད་དགོས་ཡོད་ག་རེད་བ། ཨོ་དེ་འདྲའི་འདྲ་བོ་གི་ཁྲིམས་དེ་སུས་བཟོ་གི་རེད་ལབ་ན་དཔོན་པོ་བཟང་པོ་གི། རེད་བ། དཔོན་པོ་བཟང་པོ་དེ་ཚོ་གི། མི་ནིས་ཊར་ཡག་པོ་དེ་ཚོ་གི། པོ་ལི་ཊི་ཤན་ཡག་པོ་དེ་ཚོ་གི། རེད་བ། སྲིད་སྐྱོང་། སྲིད་སྐྱོང་ལབ་ར། སྲིད་སྐྱོང་ཡག་པོ་དེ་ཚོ་གིས་བཟོ་གི་རེད་ལབ་དགོས་རེད་བ། འོ་དེ་འདྲའི་གི་བཟོ་བ་ཡིན་ན་ཚེ་འདི་དང་ཚེ་ཕྱི་མ་གཉིས་ཀ་ལ་བདེ་བ་དང་སྐྱིད་པོ་ཡོད་རེད་ལབ་དགོས་རེད་བ། བྱམས་ལྡན་ཕ་མའི་སྨོན་ལམ་ལ། འགྱུར་མེད་སེམས་ཀྱི་བདེན་ཚིག་ཡོད། བྱམས་པ་དང་ལྡན་པའི་གི་ཕ་མའི་གི་སྨོན་ལམ་ལ། རེད་བ། བྱམས་པ་དང་ལྡན་པ་ལབ་དུས་ཙམ་པ་ཕ་མའི་གི་བརྩེ་བ་དེ་ཚོ་རེད་བ། ཕ་མ་གཉིས་ཀྱི་བརྩེ་བ། བུ་ལ་བརྩེ་བ་གང་སྤྲད་པ་ནང་བཞིན་གྱི། འོ་དེ་བྱམས་པ་དང་ལྡན་པའི་གི། བྱམས་པ་དང་ལྡན་པ་ལབ་ན། སྤྱིར་བཏང་ནས་བྱམས་པ་དང་སྙིང་རྗེ་གཉིས་བར་ལ་ག་རེ་ཁྱད་པར་ཡོད། རེད་བ། སྙིང་རྗེ་ལབ་དུས་ཙམ་པ་ལ་མི་སྡུག་བསྔལ་གྱིས་མནར་བསྡད་ཡོད་ན། རེད་བ། ཨ་ར་ཨུ་རུ་འདྲ་བོ་ལབ་བསྡད་ཡོད་ན། འོ་དེ་ནི་མི་གཅིག་གིས་ཨའོ་ཨ་ར་ཨུ་རུ་དེ་ལབ་ཀྱི་འདུག་ད་སྙིང་རྗེ་བསམ། འོ་དེ་ཨ་ར་ཨུ་རུ་དེ་ནི་ཡར་ཐར་བ་ཤོག་འོ་དེ་ནི་ན་ཚ་ནས་མགྱོགས་པོ་ཐར་བ་ཤོག་བསམ་པའི་གི་སྨོན་ལམ་དང་སྙིང་རྗེ་ཅིག་ཚོར་བ་ཞིག་སླེབས་ཀྱི་འདུག་བ། འོ་དེ་ལ་སྙིང་རྗེ་ལབ་ཀྱི་རེད་བ། ད་མི་གང་ཞིག་སྐྱིད་པོ་བྱས་བསྡད་དུས་ཧ་ཧུ་གང་བསྡད་དུས། རེད་བ། ན་ཚ་ཁེ་ཀུ་བཅོས་མར་ཧ་ཧུ་གང་བསྡད་དུས། ད་འོ་དེ་ལྟ་བུ་ན་ཚ་བཅས་མེད་ཅོག་ཧ་ཧུ་སྐྱིད་པོ་གང་ལ་གནས་བསྡད་མཁན་མི་ཅིག་ཡོད་རེད་བ། འོ་དེ་རྒྱུན་རིང་པོ་ཡུན་རིང་པོ་ཧ་ཧུ་གང་ལ་གནས་པ་ཤོག་ཡུན་རིང་པོ་ནད་ན་ཚ་མེད་པ་ཤོག་ལ་འདི་འདྲའི་གི་བསམ་པ་ཅིག་འཁྱེར་གྱི་འདུག་བ། འོ་དེ་ལ་བྱམས་པ་ལབ་རེད། བྱམས་པ། བྱམས་པ་དང་སྙིང་རྗེ་གཉིས་བར་ལ་ག་རེ་ཁྱད་པར་ཡོད་རེད། སྙིང་རྗེ་དེ་སྡུག་བསྔལ་ལས་ཐར་ན་བསམ་པའི་གི་བསམ་བློ། རེད་བ། བྱམས་པ་དེ་ག་རེ། བདེ་བ་ལ་གནས་པ་གང་ཞིག་བདེ་བ་དེ་རྒྱུན་རིང་དུ་གནས་པ་གནས་ན་བསམ་པའི་གི་བསམ་བློ་ཀུན་སློང་། འོ་དེ་ལྟ་བུ་གི་ཨ་ནི་བྱམས་པ་དང་སྙིང་རྗེ་བར་ལ་ཁྱད་པར་དེ་ཡོད། ད་ལྟ་བྱམས་ལྡན་ཕ་མའི་སྨོན་ལམ་ལ་ལ་དང་བྱམས་པ་དང་ལྡན་པའི་གི་ཕ་མ། པཱ་ལགས་ཨ་མ་ལགས་གཉིས་ཀྱི་སྨོན་ལམ་ལ། སྨོན་ལམ་ལབ་ན་པྲེ་ཡར་ནང་ལ་རེད་བ། དུ་བ། ཧིན་དི་ཐོག་ནས་ན་པྲར་ཐ་ན། པྲར་ཐ་ན་གི་ནང་ལོགས་ལ་ཨ་ནི་ག་རེ། འགྱུར་མེད་སེམས་ཀྱི་བདེན་ཚིག་ཡོད། འགྱུར་བ་མེད་པ། རེད་བ། ཕ་མས་ཀྱིས་སོ་སོ་གི་བུ་ལ་རེད་བ་བརྩེ་བ་དེ་རེད་བ་འགྱུར་བ་ཅི་ཡང་ཡོད་མ་རེད། ཁྱོད་རང་ག་ཚོད་ཀྱི་སྡུག་ཅག་བྱས་པ་ཡིན་ན། ཁྱོད་རང་ག་ཚོད་ཀྱི་མ་རབས་བྱས་པ་ཡིན་ན། ཕ་མ་གིས་བུ་ལ་བརྩེ་བ་རང་འཇགས་རེད། བུ་ཡིན་ན་བུ་མོ་ཡིན་ན་བརྩེ་བ་རང་འཇགས་རེད། འགྱུར་བ་ཅི་ཡང་འགྲོ་གི་མ་རེད། བུ་དེ་ཚོ་གིས་ཕ་མ་ལ་བརྩེ་བ་དེ་འགྱུར་བ་འགྲོ་གི་འདུག་བ་བསམ་བསམ། རེད་བ། ཡིན་ན་ཡང་ཕ་མ་གིས་བུ་ལ་བརྩེ་བ་དེ་འགྱུར་བ་ནམ་ཡང་འགྲོ་གི་མ་རེད། དེ་ཚོ་འགྱུར་མེད། འགྱུར་བ་མེད་ཆོག་འགྱུར་མེད། འགྱུར་མེད་སེམས་ཀྱི་བདེན་ཚིག་ཡོད། རེད་བ། སེམས་ན་ནང་ལོགས་ཀྱི་བསམ་བློ། བསམ་བློ་ཀུན་སློང་དེ། རེད་བ། འགྱུར་བ་ཀུན་སློང་འགྱུར་བ་མེད་ཆོག་འདི་བདེན་ཚིག་ཡོད་རེད་ད། བདེན་པ་རེད་ད་ལ། བདེན་པའི་གི་ཚིག་དེ་ཡོད་རེད་ད་ལ། འོ་ད་འགྱུར་བ་ཅི་ཡང་འགྲོ་ཡ་མེད་ཆོག་གི། རེད་བ། ཕ་ཆོས་ཆོས་ལ་བྱམས་པ་སྤུ་གུ་ཡི་སོ་སོ་གི་སྤུ་གུ་ལ་མཉམ་པ་ཡིན་བསམ་ནས་གི་བརྩེ་བ་དང་བྱམས་པ་ཅིག་སྤྲད་ཀྱི་ཡོད་རེད་བ། འོ་དེ་འགྱུར་བ་ཅི་ཡང་འགྲོ་གི་མ་རེད་ད་ལ། འོ་སོ་འོ་དེ་ལྟ་བུ་གི་བདེན་ཚིག་རེད་ལ། འོ་དེ་བདེན་པ་རེད་ད་ལ། འོ་ཟེར་ན། This is the truth ལབ་ཏོ། འོ་དེ་རེད་ད། ཚེ་རོགས་བཟང་པོའི་བརྩེ་དུང་ལ། ཚེ་མཐའ་འཁྱོལ་བའི་ཆོད་སེམས་ཡོད། ཚེ་རོགས། ཚེ་རོགས་ལབ་ན་life partner རེད་བ། ཁྱོད་རང་བུ་ཡིན་ན་བུ་མོ་གཅིག་མཉམ་པོ་ཆང་ས་རྒྱག་གི་རེད་བ། འོ་དེ་ཁྱོད་རང་གི་life partner བྱེད་ཀྱི་རེད་བ། བུ་མོ་ཡིན་ན་བུ་གཅིག་མཉམ་པོ་མཇུག་མ་ཆང་ས་རྒྱག་གི་རེད་བ། འོ་དེ་ཁྱོད་རང་གི་ག་ཅི་རེད། མི་ཚེ་གི་ཚེ་རོགས་བྱེད་ཀྱི་རེད་བ། ཚེ་རོགས། ཚེ་རོགས་བཟང་པོ་གི་བརྩེ་དུང་ལ་ཟེར། ཚེ་རོགས་ཡག་པོ་ཅིག་འཁེལ་བ་ཡིན་ན། རེད་བ། ཁྱོད་རང་གི་partner ཡག་པོ་ཅིག་བྱུང་བ་ཡིན་ན། འོ་དེ་ལྟ་བུ་གི་བཟང་པོ་དེ་གི་བརྩེ་དུང་ལ། བརྩེ་དུང་ལ་ནི་བརྩེ་བ་དེ་ལ་རོ། ཕ་མའི་སོ་སོ་གི་དགའ་རོགས་ཀྱི་བརྩེ་བ་དེ་ལ། ཨ་ནི་ཚེ་མཐའ་འཁྱོལ་བའི་ཆོད་སེམས་ཡོད་ད། ཚེ་གི་མཐའ་འཁྱོལ་བའི་ད་ཁྱོད་རང་གི་མི་ཚེ་གང་ཚ་མཉམ་པོ་བསྡད་དགོས་རེད་ད། རེད་བ། ཁྱོ་ག་ཡིན་ན་སྐྱེ་དམན་དེ་མཉམ་པོ་མི་ཚེ་གང་ཚ་བསྡད་དགོས་རེད། སྐྱེ་དམན་དེ་ཡིན་ན་ཁྱོ་ག་དེ་མཉམ་པོ་མི་ཚེ་གང་ཚ་བསྡད་དགོས་རེད་བ། མཉམ་པོ་གཤིབ་དགོས་རེད་བ། ལྟ་བ་མཐུན་དགོས་རེད། མཐུན་འབྲེལ་ཡོང་དགོས་རེད། འཆམ་པོ་བྱས་བསྡད་དགོས་རེད། འོ་དེ་ལྟ་བུ་གི་མཉམ་པོ་བསྡད་ནས་ཚེ་མཐའ་འཁྱོལ་ཡ་འབྱོར་བ། ཚེ་མཐའ་འཁྱོལ་ཡ་ད་ལོ་རྒན་གོག་80་90་བར་དུ་གནས་ཡ་འབྱོར། ཚེ་མཐའ་འཁྱོལ་བ་ལ་དུ་སོང་པ་ལ་ལོ་80་90་བར་དུ་གནས་ཏེ་མ་ཤི་བར་དུ་ད་དཔེར་ན་མ་ཤི་བར་དུ་ཚེ་མཐའ་འཁྱོལ་བའི་ཆོད་སེམས་ཡོད་ད། ཚེ་མཐའ་འཁྱོལ་བའི་བར་དུ་ག་རེ་determination ལས་དོ། སོ་སོ་གི་ལྷག་བསམ་དེ། རོ། ཁྱོད་རང་གི་ད་སྐྱེ་དམན་ཡིན་ན་ཁྱོ་ག་དེ་ག་རང་མཉམ་པོ་ང་མི་ཚེ་གཅིག་གི་ཡིན་ད་ལ་ཅིག་ལྷག་བསམ་ཅིག་ཡོད་རེད་བ། determination ལས་དོན་གཅིག་གི་རོ། འོ་དེ། ཁྱོ་ག་ཡིན་ན་སྐྱེ་དམན་དེ་ག་རང་མཉམ་པོ་ང་མི་ཚེ་གཅིག་གང་ཚ་མཉམ་པོ་བསྡད་ཀྱི་ཡིན་ད་བསམ་པའི་གི་བསམ་བློ་ཀུན་སློང་ཅིག་ཡོད་རེད་བ། འོ་དེ་ལ་རོ། determination ལས་རོ། ཆོད་སེམས། འོ་དེ་ལ་ཆོད་སེམས་ཡོད་རེད་རོ། ཆོད་སེམས་ལབ་ན་determination རོ། དགེ་རྒན་བཟང་པོའི་སློབ་ཁྲིད་ལ། ཤེས་བྱ་སྟོང་གི་སྒོ་མོ་ཡོད། རོ། དགེ་རྒན་ད་དགེ་རྒན་ཞིག་གི་དགེ་རྒན་ཡག་པོ་ཞིག་ཡོད་པ་ཡིན་ན། རོ། དགེ་རྒན་ཡག་པོ་ཞིག་ཡོད་པ་ཡིན་ན་འོ་འདི་གི་སློབ་ཁྲིད་བྱེད་པའི་སྐབས་སུ། སློབ་ཚན་ཁྲིད་པའི་སྐབས་སུ། རོ། ཁྱོད་རང་ལ་བསླབ་བྱ་རྒྱག་པའི་སྐབས་སུ། ཤེས་བྱ་སྟོང་གི་སྒོ་མོ་ཡོད་ད། ཤེས་བྱ་སྟོང་གི་ལབ་དུས་ཙམ་པ་ལ་wisdom། ཁྱོད་རང་གི་རིག་པ། རིག་པ་འདི་ག་རེ་སྟོང་ཐམ་པ་གི་སྒོ་ཡོད་ད་ལ། སྒོ་ལབ་དུས་ཙམ་པ་ལ། ཁང་པའི་གི་སྒོ་ཡོད་བ། ཁང་པའི་གི་སྒོ། ཁང་པའི་སྒོ་སྟོང་ཐམ་པ་ཁྱོད་རང་གི་ཕྱེ་ཤག་ཁྱོད་རང་གི་མི་ཚེ་གི་མདུན་ལམ་འདི་སྒོ་ཐམ་པ་1000་1000་ཐམ་པ་ཕྱེ་ཤག་གི་དེ་ད་ལ་འོ་ཏོག་སོ་བ། སྒོ་མོ། སྒོ་མོ་ལབ་དུས་ཙམ་པ་ལ་འདི་ལ་འོ། སྒོ་ལ་འོ། ནང་གི་སྒོ་ཡོད་བ། སྤྱིར་བཏང་ནས་ག་ལ་འོ། ཁང་པའི་གི་སྒོ་ཡོད་རེད་བ། ཁང་པའི་གི་སྒོ་ལ་སྒོ་མོ། སྒོ་མོ་ལ་སྒོ་མོ་ག་ཚོད་ཡོད་ན་1000་ཐམ་པ་ཡོད་དེ་ལ། ག་རེ་གི་སྒོ་མོ་1000་ཐམ་པ་ཡོད་རེད། ཤེས་བྱ་གི། རིག་པ་གི། རེད་བ། སློབ་སྦྱོང་གི། ཤེས་ཡོན་གི། འོ་དེ་འདྲའི་གི་སྒོ་མོ་ཐམ་པ་ཡོད་རེད་ད་ལ། ག་འདྲ་བཞིན་ག་འདྲ་བཞིན་སྒོ་མོ་1000་ཐམ་པ་རག་ཡོད་ལབ་ན། དགེ་རྒན་བཟང་པོ་གི་སློབ་ཁྲིད་དེ་ལ་བརྟེན་ནས། དགེ་རྒན་ཡག་པོ་ཞིག་གི་སློབ་ཚན་དེ་ལ་བརྟེན་ནས། དགེ་རྒན་བཟང་པོ་ཞིག་གི་བསླབ་བྱ་བརྒྱབ་པའི་དེ་ལ་བརྟེན་ནས། རེད་བ། ཁྱོད་རང་ལ་ག་རེ་རེད། མ་འོངས་པ། ལམ་ཀ་འགྲོ་ས། ལམ་ཀ་འགྲོ་ས་གི་སྒོ་ཡོད་རེད་བ། ལམ་ཀ་འགྲོ་ས་གི་སྒོ་དེ་1000་ལས་ལྷག་ཡོད་ད་ལ། འོ་ད་1000་ད་1000་ནི་སྟོང་ལ་རེད་དེ། མང་པོ་ཡོད་རེད་ལ། འོ་ད་མང་པོ་ཡོད་པའི་ནང་རྣམ་པ་རེད་དེ། སློབ་མ་བཟང་པོ་ཡི་བརྩོན་འགྲུས་ལ། འོད་ཟེར་ལྡན་པའི་མདུན་ལམ་ཡོད། སློབ་མ་བཟང་པོ། སློབ་མ་བཟང་པོ་ལབ་དུས་ཙམ་པ་ལ། སློབ་ཕྲུག་སློབ་ཕྲུག་བཟང་པོ་ལ་འོ་ར། སློབ་ཕྲུག་བཟང་པོ་ལ་འོ་ར། སློབ་ཕྲུག་བཟང་པོ་གི་ཨ་ནི་བརྩོན་འགྲུས་ལ། བརྩོན་འགྲུས་ཤུགས་ཆེན་པོ་ལ། བརྩོན་འགྲུས་ལབ་དུས་ཙམ་པ་ལ་འབད་བརྩོན་བྱེད། དཀའ་ལས་བྱེད། སློབ་སྦྱོང་ཐོག་ནས་ཤུགས་རྒྱག་ཡ་ཡོད་རེད་བ། འོ་དེ་གི་སློབ་ཕྲུག་བཟང་པོ་ཅིག་གི་བརྩོན་འགྲུས་དེ་ལ་འོད་ཟེར་ལྡན་པའི་མདུན་ལམ་ཡོད་རེད་ད་ལ། འོད་ཟེར་ལྡན་པ་ལབ་དུས་ཙམ་པ་ལ། ག་ལ་འོ་རེད། ཅིག་bright future ལབ་མི་འདི། ཅིག་སོ་སོ་གི་མ་འོངས་པའི་གི་འཆར་གཞི་འདྲ་བོ་དང་མ་འོངས་པའི་གི་དམིགས་ཡུལ་འདྲ་བོ་དེ་ག་རེ་འོད་ཟེར་ལབ་དུས་ཙམ་པ་ལ་ད་ཁོ་རང་brightness ཁོ་རང་ཡོད་རེད་ད་ལ། འོ་ད་འོ་དེ་འདྲའི་གི་མདུན་ལམ་ཡོད་རེད་ལ། future མདུན་ལམ་ལབ་ན་future རེད་བ། མ་འོངས་པའི་གི་འཆར་གཞི་དེ། འཆར་གཞི་གི་ཡོད་རེད་བ། དམིགས་ཡུལ་ཡོད་རེད་བ། འོ་དེ་ལ་མདུན་ལམ། མདུན་ལམ་ཡོད་རེད་བ། འཆར་གཞི་གི་དམིགས་ཡུལ་དེ་མདུན་ལམ་དེ་འདྲ་འདྲ་བོ་ཅིག་ཡོད་རེད་ལབ་ཡོད་རེད་བ། འོད་ཟེར་དང་ལྡན་པ་རེད་བ། ཤར་གྱི་འོད་ཁོ་རང་ཤར་གྱི་རེད་ད་ལ། ཁྱོད་རང་གི་དམིགས་ཡུལ་དེ། ཁྱོད་རང་གི་མ་འོངས་པའི་གི་ད་འཆར་གཞི་ག་རེ་ཡོད་ན། སྨན་པ་ཆགས་ཀྱི་ཡོད་ན་རེད། རེད་བ། རྩིས་པ་ཆགས་ཀྱི་ཡོད་ན་རེད། དགེ་རྒན་ཆགས་ཀྱི་ཡོད་ན་རེད། འོ་དེ་འདྲའི་གི་དམིགས་ཡུལ་དེ་ད་ཁོ་རག་ཡ་ལ་ལས་སླ་པོ་ཆགས་ཀྱི་རེད་ལབ། འོ་ན། ཁྱོད་ཀྱིས་བླ་མ་དཀོན་མཆོག་ལ་བློ་གཏོད། རེད་བ། ཁྱོད་རང་གིས་བླ་མ་དཀོན་མཆོག་བླ་མ་དཀོན་མཆོག་ལ་བློ་གཏོད་ལབ་དུས་ཙམ་པ་ལ་ཕར་སེམས་པ་དེ་ཕར་བླ་མ་དང་དཀོན་མཆོག་ལ་ཕར་རྩིས་སྤྲད་ཤོག་ལབ་འོ་ད། ཁོང་ཚོ་ལ་ཕར་རྩིས་སྤྲད་ཤོག་ལབ་འོ་ད། ཁྱོད་རང་རང་གི་འདོད་པ་གཞིར་བཟུང་མ་བྱེད་པ་བྱས། བླ་མ་དང་དཀོན་མཆོག་གིས་ག་རེ་གསུང་གི་འདུག་འོ་འདི་གཞིར་བཟུང་གི་བྱེད་ཤོག་ད་ལབ་དགོས་ཁྱོད་རང་ཚོ། བློ་གཏོད་ལབ་དུས་ཙམ་སེམས་པ་འདི་ཕར་སྤྲད་ཤོག་ལབ། སེམས་པ་འདི་ཕར་ཕྱོགས་ཕྱོགས་ལ་བཞག་ལབ། འོ་ད་ཕར་ཕྱོགས་ཕྱོགས་ལ་བཞག་བློ་གཏོད་པར་བྱེད་ལབ། ཕར་ཕྱོགས་ཕྱོགས་ལ་བཞག་རོགས་བྱེད། ག་བ་ལ་བཞག་པ་རེད། བླ་མ་དང་དཀོན་མཆོག་ཕྱོགས་ལ་བཞག་ལབ་དགོས་རེད། ལས་རྒྱུ་འབྲས་དཔང་དུ་ཞོག་ར། ལས་རྒྱུ་འབྲས། ར། ཀརྨ་ལབ་ཡོད་དོ། ཨིན་ཇི་ཐོག་ནས། ཨིན་ཇི་སཾསྐྲྀཏ་ཐོག་ནས། ཧིན་དི་ཐོག་ནས་ཀརྨ་ཀརྨ་ལབ་ཡོད་དོ། ང་ཚོ་བོད་སྐད་ཐོག་ནས་ལས་རྒྱུ་འབྲས་ལབ་ཡོད་ར། ཁྱོད་རང་གི་ལས་ཀ་ག་རེ་བྱེད་པ་ན་འོ་དེ་གི་གྲུབ་འབྲས་དེ་ཁྱོད་རང་རང་ལ་རག་གི་རེད་བ། ཁྱོད་རང་གི་ལས་མ་རབས་འཁྲབ་པ་ཡིན་ན། ཁྱོད་ར་མི་ལ་མ་རབས་འཁྲབ། མི་ལ་སྡུག་ཅག་བྱེད་པ་ཡིན་ན། དེ་གི་ལས་རྒྱུ་འབྲས་དེ་ཁྱོད་རང་རང་ལ་མ་རབས། ཁྱོད་རང་རང་ལ་སྡུག་ཅག་ཅིག་བྱུང་གི་རེད་བ། དེ་ག་ནང་བཞིན་ཁྱོད་རང་གིས་མི་གཞན་པ་ལ་བཟང་པོ་བྱེད། ཡག་པོ་བྱེད། སྤྲང་པོ་ལ་སྦྱིན་པ་བཏང་འདྲ་འདྲ་བྱེད་པ་ཡིན་ན། མཇུག་མ་ཁྱོད་རང་གི་འོ་དེ་ལས་རྒྱུ་འབྲས་དེ་ཁྱོད་རང་རང་ལ་ཡང་ཅིག་ཁེ་བཟང་དང་། ག་ལབ་དགོས་རེད། བདེ་བ་ཐོབ་ཡ་ཅིག་ཡོད་རེད་བ། འོ་དེ་འདྲས་ཀྱི་ལས་རྒྱུ་འབྲས་ཀྱི་དཔང་དུ་བཞག་ལབ། དཔང་པོ་དཔང་པོ་ལ་བཞག་ལབ། ལས་རྒྱུ་འབྲས་དེ་ག་རེ་ཁྱོད་རང་གི་དཔང་པོ་བཞག་དགོས་རེད་ད་ལབ། ཁྱོད་རང་ལས་ཀ་ག་རེ་བྱེད་ཀྱི་ཡོད་ན། ལས་ཀ་སྡུག་ག་བྱེད་ཀྱི་ཡོད་ན། ལས་ཀ་ཡག་ག་བྱེད་ཀྱི་ཡོད་ན། ལས་རྒྱུ་འབྲས་ཀྱི་དཔང་པོ་བཞག་ནས་ལས་ཀ་བྱེད་དགོས་རེད་མ་གཏོགས། ཁྱོད་རང་ཡང་ལམ་ཁ་ལ་ནོར་སྲིད་ཀྱི་རེད་ད་ལབ་རེད་བ། མི་ངན་པའི་ཁར་མི་ཉན། མི་སྡུག་ཅག་དེ་ཚོ་གི་ཁ་ལ་ནམ་ཡང་ཉན་ཡོད་མ་རེད་ལབ་རེད་བ། མི་སྡུག་ཅག་གི་ཁ་ལ་ཉན་ན་ཁྱོད་རང་གི་སྡུག་ག་ཕྱོགས་ལ་འགྲོ་འགྲོ་རེད་བ། མ་རེད་པས། ཨ་ནི་རང་ཚུགས་ཐུབ་པ་བྱོས། རེད་བ། སོ་སོ་རང་ཚུགས་ཐུབ་པ་བྱོས་ན་སོ་སོ་ཚོད་ཟིན་ཐུབ་པ་བྱེད་དགོས་རེད་ལབ། རེད་བ། ཁྱོད་རང་ལས་ཀ་སྡུག་ག་ག་རེ་བྱེད་དགོས་ན་འོ་དེ་ཚོད་ཟིན་ནས་ལས་ཀ་བྱེད། རང་ཚུགས་ཐུབ་པ་བྱོས་ལབ་ན་སོ་སོ་བསྡད་ས་ག་བསྡད་ཐུབ་པ་བྱེད་ཡ་ལབ་འོ་ད། ཨོ་སོ། ལས་ཀ་ག་རེ་བྱེད་དགོས་ན་རེད་བ། སོ་སོ་གི་ལི་མིཊ། སོ་སོ་གི་ཚད་ཡོད་རེད་བ། ཚད་དེ་གང་དེ་བྱེད་ཐུབ་པ་བྱེད་དགོས་རེད་ལབ། གཞན་ལ་སྐྱོན་མ་བརྗོད། མི་གཞན་པ་ལ་སྐྱོན་བཙུགས་བསྡད་ཡོད་མ་རེད། ཁྱོད་མ་རབས་རེད་ཤག་ཁྱོད་སྡུག་ཅག་རེད་ཤག་ཁྱོད་ཅི་ཅི་མ་མ་རེད་ཤག་ཁྱོད་གསུམ་གསུམ་མ་མ་རེད་ཤག་ལབ་ནས་རེད་བ། ནམ་ཡང་སྐྱོན་བཙུགས་ཡ་ཡོད་མ་རེད་ད་ལབ། ཁོ་དངོས་གནས་ཁོ་རང་གི་ལས་ཀ་སྡུག་པ་བྱེད་ཀྱི་ཡོད་ན་རེད་བ། ཁྱོད་ལས་ཀ་སྡུག་པ་དེ་བྱེད་སོང་ལབ་ནས་ཁྱོད་ཡ་ལ་བཙུགས་ཡ་ཡོད་མ་རེད་ད་ལབ། ལགས་སོ། མི་དེ་སྡུག་ཅག་བྱེད་ཀྱི་ཡོད་ན་བྱེད་བཅུག་རེད་བ། ཡིན་ན་ཁྱོད་རང་ཕར་བྱེད་མདོག་བྱེད་དགོས་མ་རེད། ཁྱོད་འདི་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་ན་ད་བྱེད་མདོག་འགྲོ་བྱེད་ཐུབ་དགོས་མ་རེད་ལ། གཞན་ལ་ཞེ་དྲག་ཞིག་སྐྱོན་བཙུགས་ཡ་ཡོད་མ་རེད། རེད་བ། འོ་དེ་བྱེད། རང་ལ་རྩིས་རྒྱོབ། རེད་བ། སོ་སོ་ག་རེ་བྱེད་ཀྱི་ཡོད་པའི་རྩིས་རྒྱོབ། རྩིས་རྒྱོབ་ལབ་དུས་ཙམ་པ་ལ་དོ་སྣང་བྱེད་ལབ་ད། ཁྱོད་རང་ལས་ཀ་ཉི་མ་གཅིག་ལ་ཁྱོད་རང་གི་ལས་ཀ་ཡག་ག་ག་ཚོད་བྱེད་ཤག་ཉི་མ་གཅིག་ལ་ཁྱོད་རང་གི་ལས་ཀ་སྡུག་ག་ག་ཚོད་བྱེད་ཤག་མི་ལ་ག་ཚོད་ཀྱི་ཕན་ཐོགས་ཤག་མི་ལ་ག་ཚོད་ཀྱི་གནོད་སྐྱེལ་ཤག་དེ་ག་ནང་བཞིན་སེམས་ཅན་དུད་འགྲོ་འབུ་འབུ་སྲིན་ག་ཚོད་ལ་ཁྱོད་ཀྱིས་གནོད་སྐྱེལ་ཤག་འབུ་འབུ་སྲིན་སེམས་ཅན་དེ་ཚོ་ཁྱོད་ག་ཚོད་ཀྱི་ཕན་ཐོགས་ཤག་ཉི་མ་ཉི་མ་ལ་ཁྱོད་རང་གིས་རྩིས་རྒྱབ་ད་ནི་ཁྱོད་རང་གིས་ལས་ཀ་ཡག་ག་ག་ཚོད་བྱེད་འདུག་ལས་ཀ་སྡུག་ག་ག་ཚོད་བྱེད་འདུག་སོ་སོ་སོ་ཧ་གོ་གི་རེད་བ། ལགས་སོ། ཨ་ནི་སེམས་རྒྱ་ཆེ་དགོས། སེམས་པ་དེ་རྒྱ་ཆེན་པོ་དགོས་རེད་ད་ལབ། སེམས་རྒྱ་ཆེ་དགོས་ལབ་ན་སེམས་པ་དེ་རྒྱ་ཆེན་པོ་དགོས་རེད་ད། མི་གཅིག་གིས་ཁྱོད་ལ་ཁྱོད་དཔེ་སྡུག་ཅག་རེད་འདུག་ལབ་ན་ལམ་སང་ངུ་ཆོག་ཆོག་དང་། མི་གཅིག་གིས་ཁྱོད་ལ་དཔེ་ཡག་པོ་རེད་འདུག་ལབ་ན་ཁྱོད་ལམ་སང་དགའ་ཆོག་ཆོག་འདི་བྱས་ཡོད་མ་རེད་ད། ལགས་སོ། བསྟོད་ནས་དགའ་བར་མི་འགྱུར་ཏེ། སྨད་ནས་མི་དགའ་མི་འགྱུར་ལ་ལེགས་པ། རེད་བ། བསྟོད་ར་བཏང་ན་ལམ་སང་དགའ་ཆོག་ཆོག་དང་། སྨད་ར་བཏང་ན་ལམ་སང་ཉོབ་ཆོག་ཆོག་དེ་འདྲ་ངུ་ཆོག་ཆོག་དེ་འདྲ་བྱེད་ཡ་ཡོད་མ་རེད། ལགས་སོ། མི་གིས་སྨད་ར་བཏང་གི་ཡོད་ན་རེད། ཁྱོད་ལ་སྡུག་ཅག་འདྲ་མི་འདྲ་ལབ་ཀྱི་ཡོད་ན་རེད། སོ་སོའི་སེམས་པ་དེ་རང་འཇགས་བཞག་ལམ་སང་ཉོབ་ཆོག་ཆོག་དེ་འདྲ་ཉོབ་ཆོག་ཆོག་ངུ་ཆོག་ཆོག་དེ་འདྲ་མ་བྱེད་དོ། རེད་བ། ལམ་སང་མི་དེ་ནི་བསྟོད་ར་བཏང་གི་འདུག་ཨ། ཁྱོད་དཔེ་ཡག་པོ་རེད་ཤག་ཁྱོད་དཔེ་སྙིང་རྗེ་མོ་རེད་ཤག་ཁྱོད་དཔེ་རྫིག་པོ་རེད་ཤག་ལབ་དུས་ཙམ་པ་ལ་ཁྱོད་ལམ་སང་ཨ་ང་རྫིག་ལ་སེམས་པ་དཔེ་དགའ་བོ་བྱུང་། ཨ་འདྲ་ནམ་ཡང་ལམ་སང་དགའ་ཆོག་ཆོག་དང་ལམ་སང་སྡུག་ཆོག་ཆོག་འདི་འདྲ་ནམ་ཡང་བྱེད་ཡ་ཡོད་མ། སེམས་པ་དེ་རྒྱ་ཆེན་པོ་དགོས་རེད་ལོ། མི་གིས་ག་རེ་ལབ་ན་ལབ། རོ། སོ་སོའི་སེམས་པ་དེ་སོ་སོའི་སེམས་པ་ལ་ཀོན་ཊོལ། སོ་སོའི་ཚོད་དེ་སོ་སོའི་སེམས་པ་ཡི་ཚོད་དེ་ཚོད་ཟིན་མེད་དེ་སོ་སོའི་ལག་པ་ཡོད་རེད་བ། ཀོན་ཊོལ་དེ་སོ་སོའི་ལག་པ་ཡོད་རེད་བ། མི་གིས་གཅིག་སྡུག་ཅག་ལབ་སོང་ན་ནི་ཨུང་ལབ་ཡ་དང་། མི་གིས་གཅིག་ཡག་པོ་ལབ་སོང་ན་ནི་ཧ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 ་ལབ་ཡ། དེ་ནམ་ཡང་བྱེད་ཡ་ཡོད་མ་རེད་ལོ། ལགས་སོ། སོ་སོ་གི་དགའ་བ་དང་སོ་སོ་གི་སྡུག་བསྔལ་ཡོད་རེད་བ། མི་གཞན་པ་ལག་པ་ལ་རྩིས་སྤྲད་ཡ་ཡོད་མ་རེད། ར། མི། तुम अपने दुख और सुख को दूसरे के हाथों में मत दो। ར། अपने सुख और दुख अपने हाथों में रखो। འདི་ལབ་དགོས་སྐད་ཆ་དེ། ང་རྒྱལ་ཆུང་དགོས། ར། ང་རྒྱལ་ཆུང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 ་། ང་རྒྱལ་ལབ་ན་ཁེངས་པ། ར། པ་རའུ་ཌི། ར། ང་ཞེ་པོ་ཡིན་ཟེར་མེད། ང་ཞེ་པོ་ཡོད། ང་འཇོན་ཞེ་པོ་ཡོད། ངའི་ནང་བིལ་ཌིང་བིལ་ཌིང་ལ་ཡོད། ང་ལ་མོ་ཊ་ཡོད། ང་རྫིག་པོ་ཡོད། ང་རྒྱལ་དེ་འདྲ་མ་བྱེད་ཨ་ལབ་དགོས། ལགས་སོ། ང་རྒྱལ་ཆེན་པོ་ཆེན་པོ་མ་བྱེད། འདི་ལས་ཕྱི་མ་སོམས། རེད་བ། ཚེ་འདི་ལས་ཚེ་ཕྱི་མ་དེ་ལ་བསམ་བློ་བཏང་ལ། སོམས་ལབ་ཡ་དེ་ག་རེ། བསམ་བློ་བཏང་ལ། ལགས་སོ། ཚེ་ག་འདིར་ག་འདིར་ལ་བསམ་བློ་བཏང་ལ་ན་ཚེ་ཕྱི་མ་ལ་བསམ་བློ་བཏང་ལ། ཚེ་འདི་ལས་ཚེ་ཕྱི་མ་ལ་བསམ་བློ་བཏང་དགོས་རེད། ཡང་ན་ད་ལྟ་ལས་མ་འོངས་པ་ལ་བསམ་བློ་བཏང་། ད་ལྟ་ལས་ཕུགས་ལ་བསམ་བློ་བཏང་། ད་ལྟ་རང་ད་ལྟ་རང་བདེ་བ་དགོས་ཡོད། ད་ལྟ་རང་ང་སྐྱིད་པོ་དགོས་ཡོད་བསམ་བསྡད་ཡོད་མ་རེད། མ་འོངས་པ་སྐྱིད་པོ་དགོས་ཡོད། མ་འོངས་པ་ང་བདེ་བ་བྱུང་དགོས་ཡོད་བསམ་ནས་ད་ལྟ་འོ་དེ་ལ་གཞི་བཟུང་ལས་ཀ་བྱེད། ལགས་སོ། མ་འོངས་པ་བདེ་བ་དང་སྐྱིད་པོ་བྱུང་དགོས་ཡོད་ན་ད་ལྟ་ནས་དཀའ་ལས་རྒྱག་ད་ལྟ་ནས་དེའི་ཐོག་ལ་རྒྱུག་དེའི་ཐོག་ལ་ཕོ་ལོ་བྱེད། རྗེས་སུ་རྒྱུག་རང་ལས་གཞན་སོམས། རེད་བ། རང་ལས་གཞན་གསུམ་ལབ་ན་སོ་སོ་ལས་གཞན་པ་དེ་གལ་ཆེ་ཡ་བསམ། ར་སོམས་ལབ་དེ་ག་རེ། བསམ་བློ་བཏང་། ས་ན་རོ་སོ་མ་ཚོ་སོམས་ལབ་ཤི་ཏོ། བསམ་བློ་བཏང་། རང་སོ་སོ་རེད། མི་གཞན་པ་དེ་ཚོ་ལ་བསམ་བློ་བཏང་ཤོག་ཨ་ལབ། བསམ་བློ་གལ་ཆེ་བརྩི་དགོས་རེད་ལབ། མདོར་ན་སོ་སོ་ལས་མི་གཞན་པ་གལ་ཆེ་བརྩི་དགོས་རེད་ལབ། ཨ་ནི་དེ་གི་རྗེས་ལ་ག་རེ་འདུག་བསླབ་བྱ་ཡི་སྡེ་ཚན་ཟེར། བསླབ་བྱ་ཡི་སྡེ་ཚན་འདིར་བཀའ་སློབ་ཚན་པ་ཁག་ཅིག་གོ་སྒྲིག་བྱས་ཡོད་ཟེར། རང་རེའི་བོད་ཀྱི་ཤེས་ཡོན་ཞེས་པ་ནི་གོ་བདེ་བོར་ཞུས་ན་ཟེར། རིག་པའི་གནས་ལ་བློ་གྲོས་འབྱེད་པའི་དགེ་བའི་རྣམ་ཅན་ཞིག་ཡིན་ཡང་ཟེར། ད་སྐབས་རིག་པའི་གནས་གང་རུང་ཞིག་ཤེས་ན་ཤེས་ཡོན་ཅན་ཞེས་འབོད་བཞིན་པ་ཡིན་ཟེར། ད་འདི་ཞེ་པོ་ཞིག་འགྲེལ་བཤད་རྒྱག་དགོས་དོན་མི་འདུག་དེ་ག་རང་བསླབ་བྱ་གི་སྡེ་ཚན། བསླབ་བྱ་གི་སྡེ་ཚན་འདི་བཀའ་སློབ་ཚན་པ་ཁག་ཅིག་གོ་སྒྲིག་ཞིག་བྱས་ཏེ་ལ་འདི་ཁོ་རང་ཚོ་གཞུང་ཁོ་རང་འགྲེལ་བཤད་བྱ་རྒྱུ་རེད་ཤག་ཀློག་དེབ་ཟུར་ངེས་སྦྱོར་བ། ཀློག་དེབ་ཟུར་ངེས་ཁོ་རང་གི་བསླབ་བྱ་ག་ཅིག་བསླབ་བྱ་གི་སྐོར་ལ་མང་པོ་ཅིག་བཤད་ཡོད་ལབ་ཤག་རང་རེའི་བོད་ཀྱི་ཤེས་ཡོན་ཞེས་པ་ནི་གོ་བདེ་བོར་ཞུས་ན་ཟེར། སོ་སོ་ཀུན་ད་ཤེས་ཡོན་ལས་ཁུངས་ཡོད་རེད་བ། ང་ཚོ་ཤེས་རིག་ལས་ཁུངས་ཡོད་རེད་བ། འོ་དེ་གི་གོ་བདེ་བོར་ཞིག་ལབ་པ་ཡིན་ན། རིག་པའི་གནས་ལ་བློ་གྲོས་འབྱེད་པའི་དགེ་བའི་རྣམ་ཅན་ཞིག་ཡིན་ཡང་ཟེར་བ། རིག་པའི་ཡར་རྒྱས་བཏང་ཡ་དང་བློ་གྲོས་འབྱེད་ཡ་དང་དགེ་བའི་ཕྱོགས་ལ་འགྲོ་ཡ་གི་རྣམ་ཅན་ཞིག་རྣམ་པ་དེ་ཚོ་ཅིག་ཡིན་ན་ཡང་། ད་ལྟ་སྐབས་སུ་བབ་པ་ལ་རིག་པའི་གནས་གང་རུང་ཞིག་རིག་པའི་གནས་གང་ཡང་རུང་བ་ཞིག་གི་ཤེས་ན་ཧ་གོ་བ་ཡིན་ན་ཤེས་ཡོན་ཅན་ཞེས་འབོད་རྒྱུ། ད་དེ་འོ་འདི་ལ་ཤེས་ཡོན་ཅན་ཞེས་ལབ་ཀྱི་རེད་ལབ་ན་འབོད་ཀྱི་འབོད་བཞིན་པ་ཡིན་ལབ་ན་ལབ་ཀྱི་ཡོད་རེད་ལབ། འབོད་བཞིན་པ་ཡིན་ན་ལབ་ཀྱི་ཡོད་རེད་ལབ། རེད་བ། ཨ་ཡ་བོད་མི་ཡི་སློབ་སྦྱོང་གི་དམིགས་ཡུལ་ཟེར། ད་འདི་ང་ཚོ་རྗེས་ལ་རེད་ཤག་དེ་རེད་བ། དང་པོ་འདི་སློབ་ཚན་མ་གྲོལ་སྔོན་ལ་འདི་བཞག་ཟེར་རེད་བ།